This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་9དང་སྤྱི་ལོ་2018 སྤྱི་ཟླ་4པའི་ཚེས་24གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟ་རི་མཆོག་གི་མཚན་ཐོག་ཡོད་པའི་འཛིན་སྐྱོང་སློབ་ཁང་གི་སློབ་སྟོན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་གནང་གིས་སློབ་སྟོན་པ་200ལྷག་ལ་བཀའ་སློབ་དང་སློབ་སྟོན་གྱི་ཕྱག་འཁྱེར་གནང་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། མ་སུ་རི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་56འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་བུད་མེད་ཀྱི་ཐོབ་ཐང་རྩོད་མཁན་གྱི་ཏཱ་ལའི་བླ་མ་ཞེས་འབོད་མྱོང་ཡོད་ལ། དེ་ལ་རྒྱུ་མཚན་ཡོད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་24ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་འཕྲུལ་རིག་སྦྱོང་བརྡར་ལྟེ་གནས་ཁང་གི་དགེ་སློབ་རྣམས་དང་མང་ཚོགས་བཅས་ལ་བཀའ་སློབ་སྩལ་པའི་ནང་། ངོས་ཀྱི་གི་གྲོགས་མོ་དེ་སྔ་ཨེ་རི་ཤི་གི་སྲིད་འཛིན་ལྕམ་སྐུ་མེ་རི་ཡ་རོ་བྷར་སན་མཆོག་གིས་ཐེངས་ཁ་ཤས་ང་ལ་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ཏཱ་ལའི་བླ་མ་ཞེས་གསུངས་མྱོང་ཡོད། ད་རེས་དེ་འདྲ་པོ་ཞིག་ཆགས་སོང་། རྒྱུ་མཚན་ཡོད། ཅི་ཡིན་ཟེར་ན། ཚན་རིག་པའི་གི་ཚོད་ལྟ་ཡི་ལམ་ནས་བུད་མེད་ཚོ་གི་ལུས་པོ་ཡི་གྲུབ་ཆ་སྟེང་ནས་གཞན་གཅིག་གི་སྡུག་བསྔལ་ལ་སྐྱེས་པ་ཚོ་ལས་མི་བཟོད་པའི་གི་བློ་ཤུགས་ཆེ་བ་སྐྱེ་བཞིན་ཡོད། དཔེར་ན་སྐྱེས་པ་དང་བུད་མེད་ཞིག་གློག་བརྙན་ལྟ་བའི་སྐབས། གློག་བརྙན་གྱི་ནང་ལ་དཀའ་སྡུག་ཆེན་པོ་མྱོང་བཞིན་པའི་གི་གནས་སྟངས་ཤིག་མཐོང་སྐབས། བུད་མེད་ཀྱི་བསམ་པ་ནང་ལ་མི་བཟོད་པའི་གི་བློ་ཤུགས་ཆེན་པོ་ཞིག་སྐྱེ་བཞིན་ཡོད་པ་ནི། ལུས་ཀྱི་གི་རྣམ་འགྱུར་ལས་ར་འཕྲོད་གསལ་པོ་བྱུང་ཡོད། ལྷག་པར་དུ་ང་ཚོ་ཚང་མ་རང་གི་མ་ལས་སྐྱེས་པའི་ཤ་སྟག་རེད། མ་གི་བྱམས་བརྩེ་ཡི་འོག་ནས་ནུ་མ་འཐུང་ནས་གི་འཚར་ལོངས་བྱུང་ཐུབ་ཡོད། དུད་འགྲོ་ཚོ་ལ་མཚོན་ན་དཔེར་ན་ཁྱི་ལྟ་བུ་ལ་ཆ་བཞག་ན། ཕ་ཡི་གི་འདོད་པ་སྤྱོད་པ་ཙམ་ལས། ཁྱི་ཕྲུག་གསོ་སྐྱོང་གི་ཐོག་ལ་འགན་འཁུར་མི་བྱེད། འོན་ཀྱང་བྱ་རིགས་ཁག་ཅིག་གིས་ཕ་མ་གཉིས་ཀ་གི་ཕྲུ་གུ་ལྟ་སྐྱོང་བྱེད་མཁན་དེ་འདྲ་ཡོད་ཚོད་འདུག་ང་ཚོ་འགྲོ་བ་མི་ཡི་རིགས་ལ་མཚོན་ན་དེ་ལྟར་རེད། མ་ཁོ་ན་ལས་ཕ་གི་ནུ་ཞོ་སྦྱིན་མི་ཐུབ། འགྲོ་བ་མི་ཡི་གི་བྱུང་རབས་ལོ་རྒྱུས་ལ་བལྟས་ཀྱང་། དམག་རྒྱག་མཁན་མང་ཆེ་བ་དེ་སྐྱེས་པ་རེད། དོན་དུ་མི་བསད་མཁན་ཆགས་ཡོད། ཇ་འཚོང་མཁན་ལ་མཚོན་ནའང་ཕལ་ཆེ་བ་དེ་སྐྱེས་པ་རེད། ད་ཆ་ང་ཚོ་མི་ཡི་གི་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ནང་ལ་བྱམས་བརྩེ་ཚོར་བ་ཡོད་པ་དེ་དག་གོང་མཐོར་དུ་གཏོང་རྒྱུ་ཡི་དུས་ལ་བབ་ཡོད། གནས་བབ་དེ་ཡི་གི་ཐོག་ནས་བུད་མེད་ཚོ་གི་དམིགས་བསལ་གྱི་འགན་འཁུར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་གར་གྱི་སྲིད་འཛིན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མགྱོགས་པོ་མཇལ་འཕྲད་གནང་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ཚོར་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་། The Times of India ཟེར་བའི་གི་རྒྱ་གར་གྱི་དུས་དེབ་ནང་ལ་གནས་ཚུལ་ཐོན་གསལ་ལྟར་ན། རྒྱ་གར་གྱི་སྲིད་འཛིན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཕྱི་ཟླ་4པ་གི་ཚེས་27ནས་ཚེས་28བར། མཛེས་སྡུག་ལྡན་པའི་གི་ཝུ་ཧན་གྲོང་ཁྱེར་ནང་ལ་ཆེས་མཐོ་ཡི་མཇལ་འཕྲད་གནང་རྒྱུ་ཡིན་པ་སྐོར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤི་མ་སྭ་ར་ཇི་མཆོག་གིས་གསལ་བསྒྲགས་གནང་ཡོད་པ་རེད། གནད་དོན་དེའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ཚོར་ཡི་ངང་ནས་ཁྱིམ་མཚེས་རྒྱལ་ཁབ་བར་ཕན་ཚུན་འབྲེལ་བ་བཟང་པོ་ཞིག་དགོས་པ་འདི་གལ་ཆེན་པོ་རེད། སྲིད་འཛིན་རྣམ་གཉིས་ཀྱི་ཆེས་མཐོ་ཡི་མཇལ་འཕྲད་གནང་བ་དེར་ང་དགའ་པོ་བྱུང་། རྒྱ་དཀར་ནག་ནས་དཔུང་པ་མཉམ་སྒྲིག་བྱས་ནས་གི་འཚོ་གནས་བྱེད་དགོས་པ་མ་ཟད། ཁྱིམ་ཚང་གཅིག་ལྟ་བུ་ཡི་འདུ་ཤེས་ཐོག་ནས་འཚོ་བ་སྐྱེལ་དགོས་རེད་ཅེས་གསུངས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་གི་སྲིད་འཛིན་རྣམ་གཉིས་ཕྱི་ཟླ་4པ་གི་ཚེས་27ནས་ཚེས་28བར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་ལ་ཆེས་མཐོ་ཡི་མཇལ་འཕྲད་གནང་བ་དེ་ནི། རྒྱ་དཀར་ནག་གཉིས་བར་ལ་ས་མཚམས་ཀྱི་རྙོག་དྲ་བྱུང་བའི་གི་རྗེས་སུ། རྒྱ་དཀར་ནག་གཉིས་བར་ལ་ཆེས་མཐོ་ཡི་དཔོན་རིགས་ཕན་ཚུན་མཇལ་འཕྲད་གནང་བ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀ་ཚུད་པའི་གི་རྒྱལ་ཁབ་59ལ་ཟླ་བ་གཅིག་རིང་ཧའེ་ནན་མཚོ་གླིང་དུ་ཡུལ་སྐོར་འགྲོ་རྒྱུ་ལ་ཐོངས་མཆན་མི་དགོས་པའི་གི་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་དེའི་ནང་ལ་མ་ཚུད་པའི་གི་རྒྱལ་ཁབ་དེ་སུ་འདྲ་ཞིག་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རྒྱ་ནག་གི་ཕྱི་མི་དོ་དམ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གིས་ཕྱི་ཟླ་5པ་གི་ཚེས་1ནས་ཨ་མི་རི་ཀ་དང་དབྱིན་ཇི། ཁ་ན་ཌ། ཡུ་རོབ་ཁུལ་གཅིག་གི་རྒྱལ་ཁབ་ཁག་དང་། ཨེ་ཤེ་ཡ་བཅས་ཀྱི་རྒྱལ་ཁབ་ཁག་གི་ལག་ཁྱེར་ཡོད་པའི་གི་མི་སྣ་ཚོ་ཉི་མ་30གི་རིང་ལ་རྒྱ་ནག་གི་ཧའེ་ནན་མཚོ་གླིང་ཐོག་ལ་ཐོངས་མཆན་མི་དགོས་པའི་གི་ཡུལ་སྐོར་འགྲོ་ཆོག་པའི་གི་ཆོག་མཆན་སྤྲད་རྒྱུ་ཡིན་པ་རེད་གི། ཡིན་ན་ཡང་དེའི་ནང་ལ་མ་ཚུད་པའི་གི་རྒྱལ་ཁབ་ཁག་ནི་ཨ་ཧྥེ་རི་ཀ་གླིང་ཕྲན་གྱི་རྒྱལ་ཁབ་ཁག་དང་རྒྱ་གར། དེ་བཞིན་དཀྱིལ་ཤར་གྱི་རྒྱལ་ཁབ་ཁག་དང་ལྷོ་ཨེ་ཤེ་ཡ་མནའ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་ཡོ་ནན་དང་ལའོ་སི། ཁམ་བོ་ཌི་ཡ་ཚུད་པའི་གི་རྒྱལ་ཁབ་ཁག་ཅིག་གོང་ཞུས་ཀྱི་རྒྱ་ནག་གི་ཉི་མ་30གི་རིང་ལ་རྒྱ་ནག་གི་ཧའེ་ནན་མཚོ་གླིང་ནང་ལ་ཐོངས་མཆན་མི་དགོས་པའི་གི་ཡུལ་སྐོར་འགྲོ་ཆོག་པའི་གི་སྲིད་ཇུས་དེའི་ནང་ལ་ཚུད་མེད་པ་རེད། དེའི་ཐོག་ལ་ཧོང་ཀོང་གི་རྒྱ་ཡིག་སློབ་གྲྭ་ཆེན་མོ་ཡི་དཔལ་འབྱོར་རིག་པ་ཡི་དགེ་རྒན་ཆེན་མོ་གཞོན་པ་ཀྲང་ཐེ་ལེ་གིས་གསུངས་ན། རྒྱ་ནག་གཞུང་གི་སྲིད་ཇུས་དེ་ཡི་གི་ཕྱི་རྒྱལ་མི་སྣ་ཡུལ་སྐོར་བ་གང་མང་ཞིག་ཧའེ་ནན་མཚོ་གླིང་ནང་ལ་ཡོང་ཐུབ་པ་བྱེད་རྒྱུ་དང་། དེ་བཞིན་དཔལ་འབྱོར་འཕེལ་རྒྱས་བཅས་རེད། མཐར་ཐུག་གི་དམིགས་ཡུལ་ནི་ཧའེ་ནན་མཚོ་གླིང་དེ་ནི་ཨེ་ཤེ་ཡ་གི་ཧ་ཝེ་ཡི་འདྲ་བོ་ཞིག་ཆགས་ཐུབ་དགོས་པ་དེ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱསྟྲི་མཆོག་གི་མཚན་ཐོག་ཡོད་པའི་འཛིན་སྐྱོང་སློབ་ཁང་གི་སློབ་ཐོན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་འཁོད་གནང་གིས་སློབ་ཐོན་པ་200ལྷག་ལ་བཀའ་སློབ་དང་སློབ་ཐོན་ཕྱག་འཁྱེར་གནང་གདའ། ད་རེས་སྤྱི་ཟླ་4པའི་ཚེས་23ཉིན་གོང་ཞུས་འཛིན་སྐྱོང་སློབ་གཉེར་ཁང་གི་དབུ་འཛིན་ཌི་ཀེ་ཤྲི་ཝཱ་སི་ཏ་ཝ་དང་ཚོགས་གཙོ་ཨ་ནིལ་ཤཱསྟ་རི་རྣམ་གཉིས་ཀྱིས་གོང་ས་མཆོག་ལ་ལེགས་སྐྱེས་ཕུལ་གནང་གདའ། སྤྱི་ཚེས་22ཉིན་གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་བློན་ཆེས་ཐོག་མ་པཎྜི་ཏ་ནེ་རུ་མཆོག་གི་རྗེས་དྲན་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ནས་ཚོགས་བཅར་བ་མི་གྲངས་300ལྷག་ལ་བཀའ་སློབ་སྩལ་གདའ། ཐོག་མར་གོང་ས་མཆོག་ནེ་རུ་རྗེས་དྲན་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་Nehru Memorial Museum and Library དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ཏིན་མུར་ཏི་བསྟི་གནས་ཁང་དུ་ཞབས་སོར་འཁོད་སྐབས་དཔེ་མཛོད་ཁང་གི་ངེས་སྟོན་པ་ལྕམ་སྐུ་ཤཀ་ཏི་སིན་ཧ་ལགས་དང་གདན་ཞུ་གོ་སྒྲིག་ཚོགས་ཆུང་Antarrashtriya Sahyog Parishad གི་སྐུ་ཚབ་སྐུ་ཞབས་ཝི་རེན་དྲ་གུབ་ཏ་ལགས་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་རྗེས་མཛད་སྒོ་དབུ་འཛུགས་ཀྱི་ཐོག་མར་རྒྱ་གར་གྱི་གསར་འགོད་པ་དང་རྒྱ་གར་གྱི་གསར་འགོད་པ་ཟུར་པ་དང་པར་པ་སྐུ་ཞབས་ཝི་ཇེ་གྷན་དྷི་ལགས་ཀྱིས་ཚོགས་བཅར་བ་མི་གྲངས་300ལྷག་ལ་འཚམས་འདྲི་དང་ཆབས་ཅིག་གོང་ས་མཆོག་ངོ་སྤྲོད་གནང་རྗེས་གོང་ས་མཆོག་གིས་བཀའ་སློབ་སྩལ་དོན་ལ། སྤུན་མཆེད་ཕོ་མོ་རྣམ་པ་ཁྱེད་ཚོ་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱ་རྒྱུའི་གོ་སྐབས་ཐོབ་པ་ལ་ངོས་རང་ཧ་ཅང་གི་དགའ་པོ་བྱུང་། འདིར་མགྲོན་འབོད་གནང་བ་ལ་ཐུགས་རྗེ་ཆེ་ཟེར་རྒྱུ་ཡིན་ཞེས་བཀའ་སློབ་ཀྱི་ཐོག་མར་ལེགས་བྱང་དང་བཟང་སྤྱོད་ཀྱི་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་གཏོང་ཐབས་སྐོར་བཀའ་སློབ་སྩལ་དོན་ལ། ལེགས་བྱང་ནི་མིའི་འཚོ་བའི་གོམས་གཤིས་ཐོག་ནས་དར་ཞིང་གནམ་གཤིས་ཀྱི་ཤུགས་རྐྱེན་ཡང་ཤུགས་ཆེ་ཡོད། མིའི་སྤྱི་ཚོགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ནང་གྲགས་ཆེ་བ་ཨི་ཇིབ་དང་རྒྱ་ནག་རྒྱ་གར་སོགས་ཡོད་རེད། ཡིན་ནའང་དེ་ཚོའི་ཁྲོད་ནས་མིའི་རྣམ་དཔྱོད་ཕུལ་དུ་བྱུང་བ་དང་ཆོས་པ་ཚད་ལྡན་མང་ཤོས་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ནང་བྱུང་ཡོད་པ་སོགས་བཀའ་སློབ་གནང་མཛད་གདའ། ཡང་རྒྱ་གར་གྱི་ཧིན་རྡུ་ཆོས་དཔོན་ཞིག་གིས་རིགས་རུས་དབྱེ་མེད་ཀྱི་འདུ་ཤེས་དར་སྤེལ་གཏོང་ཐབས་གནང་བ་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བསྔགས་བརྗོད་ཀྱི་ཕྱག་བྲིས་བསྩལ་གནང་མཛད་གདའ། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཏེ་ལིང་ག་ན་མངའ་སྡེའི་རྒྱལ་ས་ཧའེ་དར་བཱད་གི་ཉེ་འཁྲིས་ར་ག་རི་ཌི་སི་རྫོང་ཁོངས་ཀྱི་ཅི་གོར་བྷ་ལ་ཇི་ཟེར་བའི་ཧིན་རྡུ་ལྷ་ཁང་གི་ཆོས་དཔོན་ར་ག་ར་ཇན་མཆོག་གིས་རིགས་རུས་དབྱེ་མེད་ཀྱི་རྣམ་དཔྱོད་མཚོན་ཆེད་དུ་དཱ་ལི་ཏའམ་རིགས་དམའ་བ་ལ་བརྩི་བའི་ཨ་དི་ཡ་ཟེར་བའི་མི་ཞིག་རང་ཉིད་ཀྱི་དཔུང་པའི་སྟེང་དུ་འཁུར་ནས་ལྷ་ཁང་དུ་ཕེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་འདིའི་ཚེས་20ཉིན་ཆོས་དཔོན་དེ་ལ་བསྔགས་བརྗོད་ཀྱི་ཕྱག་བྲིས་བསྩལ་གནང་ཡོད་པ་དང་། དེའི་ནང་དུ་ཆོས་དཔོན་ཁྱེད་ཀྱིས་མང་ཚོགས་ལ་དཀོན་མཆོག་གི་མདུན་དུ་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་དཔྱོད་སྟོན་པ་དེས་ངོས་རང་ལ་སེམས་འགུལ་ཆེན་པོ་བྱུང་ལ། བསྔགས་བརྗོད་དེ་རྗེས་སུ་ཡི་རང་ཡོད། ཁྱེད་རང་གི་རྣམ་དཔྱོད་དེས་མི་མང་པོ་ལ་སེམས་ཤུགས་སྤར་ཐུབ་པ་དང་། སྤྱི་ཚོགས་ཁྲོད་མིག་དཔེ་འོས་པ་ཞིག་རེད་ལ་ནུས་སྟོབས་ཡང་སྤེལ་ཐུབ་ཅེས་བཀོད་གདའ། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཆོས་དཔོན་ར་ག་ར་ཇན་མཆོག་ལ་གོང་ས་མཆོག་གི་བསྔགས་བརྗོད་ཀྱི་ཕྱག་བྲིས་དེ་བསྩལ་བར་མྱོང་ཚོར་ཇི་བྱུང་བཀའ་འདྲི་ཞུས་པ་ལ་ཁོང་གིས་གསུངས་དོན་ལ། On that day, I got a message from His Holiness Dalai Lama. I felt very, very elated. I felt humbled because such a great personality whom the whole world looks at as one of the spiritual leaders. འཛམ་གླིང་སྟེང་སྙན་གྲགས་ཆེ་བའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གིས་ལྷ་ཁང་ཆུང་ཆུང་ཞིག་གི་བླ་མ་ཞིག་གིས་མི་ཚང་མ་འདྲ་མཉམ་ཡིན་པའི་རྣམ་དཔྱོད་སྟོན་པ་དེ་ལ་བསྔགས་བརྗོད་གནང་བ་དེ་ལ་དགའ་ཚོར་ཆེན་པོ་བྱུང་ཡོད་ཅེས་དང་། ཡང་ཁོང་གི་རྣམ་དཔྱོད་དེ་ནི་རྒྱ་གར་ནང་ལོ་བརྒྱ་ཕྲག་རིང་གནས་ཡོད་པའི་རེག་བཞིན་པའི་མི་རྣམས་ལྷ་ཁང་ནང་ཆོས་ཞུ་བ་ལ་འགྲོ་མི་ཆོག་པའི་སྲོལ་རྒྱུན་དེ་ནི་ནོར་འཁྲུལ་ཞིག་ཡིན་པས་དེ་མེད་པར་གཏོང་ཐབས་ཀྱི་གོམ་པ་དང་པོ་དེ་ཡིན་པ་དེ་ལ་མི་མང་པོས་བསྔགས་བརྗོད་མཛད་བཞིན་ཡོད་ཀྱང་གོང་ས་ཏཱ་ལའི་བླ་མ་མཆོག་ནང་བཞིན་ཡོངས་གྲགས་ཐོག་གསུང་མཁན་བྱུང་མེད་ཅེས་སོགས་གསུངས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་རྒྱ་གར་གྱི་ས་གནས་མ་སུ་རི་ནང་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་56་འཁོར་བའི་དུས་ཆེན་སྲུང་བརྩི་གནང་བའི་སྐོར། རྒྱ་གར་ལྡེ་ར་ལྡུན་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་23་ཉིན་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་དུ་མ་སུ་རི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་གནང་གིས། ཐོག་མར་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་ཁ་བཅས་གྲུབ་མཚམས། མ་སུ་རི་བོད་ཕྲུག་ཁྱིམ་སྡེའི་དྲུང་ཆེ་ཀརྨ་ཆུང་བདག་ལགས་ནས་བོད་ཕྲུག་ཁྱིམ་སྡེ་གསར་དུ་དབུ་བརྙེས་པའི་བྱུང་རབས་ཁག་ཅིག་སྙན་སྒྲོན་གནང་བའི་ནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དུས་ཚོད་ཆེས་གཉན་འཕྲང་ཅན་གྱི་སྐབས་དེར་དྭ་ཕྲུག་དང་ཕྱེད་དྭ་ཕྲུག་ལྷག་པར་དུ་ཉམ་ཐག་དབུལ་ཕོངས་རྣམས་ཀྱི་ཆེད་དུ་ཁྱིམ་ཚང་ཞིག་གསར་འཛུགས་གནང་དགོས་པའི་བཀའ་སློབ་ཕེབས་དོན་ལྟར། བོད་ཁྱིམ་འདི་ཉིད་ཕྱི་ལོ་1962་ལོ་ཕྲེང་རིང་ཨ་མ་མཆོག་ནས་གསར་འཛུགས་གནང་བ་ཞིག་རེད་ཅེས་གསུངས་སོང་། ཕྱེད་དྭ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ཉམ་ཐག་བུ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་གི་ང་ཚོ་མ་ཚང་མི་ཚེ་གི་འགྲོ་ལམ་ཡག་པོ་འོང་ཡའི་ཆེད་དུ་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་བྱས། ད་དུང་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བའི་ནང་། ཐོག་མར་ཁྱིམ་ཚང་འདི་ཁྱིམ་ཚང་གསུམ་ནས་འཕེལ་རྒྱས་ཀྱི་ཡན་ལག་སློབ་གྲྭ་ཁག་30་ཙམ་ཡོད་པའི་ནང་སློབ་མ་གྲངས་1827་ཙམ་ཡོད་ཅེས་དང་། དགེ་ལས་སློབ་མའི་གྲངས་འབོར་འཕེལ་རྒྱས་སོང་བ་ཙམ་དུ་མ་ཟད། སློབ་གྲྭའི་ནང་སྒྲིག་ལམ་དང་ཀུན་སྤྱོད། ལྷག་པར་དུ་ཤེས་ཡོན་སོགས་གང་ས་ཅི་ཐད་ནས་བཙན་བྱོལ་བོད་མིའི་སློབ་གྲྭ་རྣམས་ལས་རྩེ་ཕུད་དུ་ཆགས་ཀྱི་ཡོད་སྐོར་དང་། ད་དུང་ཡང་མུ་མཐུད་ནས་ཤེས་ཡོན་སོགས་གང་ས་ཅི་ཐད་ནས་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་དང་། དམིགས་བསལ་སློབ་མ་རྣམས་རང་ཁ་རང་གསོ་དང་སྒྲིག་རང་སྲུང་སྡོམ་པ་རང་འཁུར་ཡོང་ཆེད་སློབ་གྲྭའི་ཚོགས་བརྡ་དང་བྲོ་བརྡ་ཏིང་ཏིང་གཏོང་མི་དགོས་པ་བཟོས་པས་མཚོན་བྱེད་སྒོ་ཁག་མང་པོ་ཞིག་སྤེལ་དང་སྤེལ་མུས་ཡིན་ཞེས་གསུངས་སོང་། རང་མི་རང་ལས་དང་རང་ཁ་རང་གསོ་དང་རང་གི་ཚུལ་ཁྲིམས་རང་གི་སྲུང་སྟངས་དང་རང་གི་འགན་རང་གི་འཁྱེར་སྟངས་འདི་སློབ་གསོ་སྤྲད་ཡ་ཆེད་དུ་ལ་ཏིང་ཏིང་མེད་པ་བཟོས་ཡིན། དེ་ནས་མགྲོན་གྱི་གཙོ་བོ་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གི་བདག་མོ་སྐུ་ཞབས་སྐལ་ལྡན་ལགས་ནས་སློབ་མ་རྣམས་ལ་བཀའ་སློབ་ཕེབས་པའི་ནང་། ད་ལྟ་བར་དུ་ཤེས་ཡོན་སློབ་སྦྱོང་བྱས་པ་ཕལ་ཆེ་བ་མ་འོངས་པ་སོ་སོ་རང་ཉིད་ཀྱི་མི་ཚེའི་མདུན་ལམ་ཁོ་ནའི་ཆེད་དུ་སྦྱོང་བ་བྱེད་ཀྱི་ཡོད་པས། ད་ནི་ང་ཚོ་ཚང་མས་མི་གཞན་གྱི་ཆེད་དུ་ཤེས་ཡོན་སློབ་སྦྱོང་སོགས་བྱེད་ཐུབ་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་རེད་ཅེས་གསུངས་སོང་། Just like if you want to start to read, you start from A, B, C. So to be a good person, I think we need to start from thinking about the other person. གཞན་དག་སྐོར་ལ་བསམ་བློ་བཏང་ཡ་བྱས་ནས་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ངས། ཧ་གོ་སོང་ང་། ད་ལྟ་བར་དུ་ང་ཚོ་གང་ག་ང་ཚོའི་སྐོར་ལ་བསམ་བློ་གཏོང་གི་ཡོད་རེད་པ། We always think about ourselves. ད་དུང་ཁོང་ནས་རྒན་པ་ལ་གུས་བཀུར་དང་ཆུང་བ་ལ་བྱམས་སྐྱོང་སོགས་བོད་པའི་ཡ་རབས་སྤྱོད་བཟང་དང་། ལྷག་པར་དུ་སོ་སོས་གང་སྦྱང་བ་དེས་མི་གཞན་ལ་ཕན་ཐོགས་ཡོང་ན་བསམ་པའི་ཀུན་སློང་བཟང་པོ་ཞིག་འཁྱེར་ཏེ་སློབ་སྦྱོང་བྱེད་དགོས་པ་དང་། དེ་ཡང་ཉི་མ་གཅིག་ཙམ་མ་ཡིན་པར་ཉི་མ་རེ་རེ་གི་ལག་ལེན་དུ་བསྟར་ཏེ་སོ་སོའི་མི་ཚེ་ནང་གོམས་གཤིས་སུ་ཆགས་པ་བྱེད་དགོས་རེད་ཅེས་དང་། གལ་སྲིད་མི་གཞན་ལ་ཕན་ཐོགས་ཐུབ་པ་དང་མི་གཞན་པ་རྣམས་སེམས་པ་སྐྱིད་པོ་བཟོ་ཐུབ་པ་ཡིན་ན་སོ་སོ་རང་ཉིད་ལ་ཡང་བདེ་སྐྱིད་ཡོང་གི་རེད་ཅེས་གསུངས་སོང་། Something small, you can just smile at someone. You can, you know, ཆུང་བ་ལ་བྱམས་པོ་ཅིག་བྱེད། Make the other person happy and slowly do that tomorrow, do that day after tomorrow, do it every day. It will become your habit. དེ་ནས་སྦྱོང་འབྲས་རྩེ་ཕུད་རྣམས་ལ་གསོལ་རས་དང་། སློབ་མ་ཡག་ཤོས་ཞེས་པའི་མཚན་སྙན་ཐོབ་པ་རྣམས་ལ་ཕྱག་འཁྱེར། དགེ་ལས་ཞབས་ལོ་20་འཁོར་བ་ཚོ་སྐུ་ཐང་རེ་དང་བྱ་དགའ་གསོལ་རས། སྐུ་མགྲོན་གཙོ་བོ་བདག་མོ་སྐུ་ཞབས་ལགས་སུ་མ་སུ་རི་བོད་ཁྱིམ་གྱི་རྟགས་མའི་བུམ་པའི་སྐུ་པར་ཞིག་ཕུལ་གནང་བ་དང་། མཇུག་ཏུ་སློབ་མ་ཁག་ཅིག་ནས་སྲོལ་རྒྱུན་གྱི་གཞས་སྣ་གཟིགས་འབུལ་སོགས་ཞུས་ཏེ། སྤྱིར་བཏང་མ་སུ་རི་བོད་ཁྱིམ་འདི་ཉིད་ཕྲེང་རིང་ཨ་མ་ལགས་ནས་གོང་ས་མཆོག་གི་དགོངས་བཞེད་བཞིན་གསར་འཛུགས་གནང་བ་ནས་བཟུང་བོད་པའི་དྭ་ཕྲུག་དང་ཉམ་ཐག་རྣམས་ཀྱི་ཁྱིམ་གྱི་ལྟ་བུ་དང་། ལྷག་པར་དུ་དགེ་ལས་ཡོངས་ནས་འབད་པ་ལྷོད་མེད་བྱས་པ་ལ་བརྟེན། དབུས་བོད་མིའི་སྒྲིག་འཛུགས་གཙོས་ལྷན་ཁང་ཁག་དང་ཚོགས་སྡེ་ཁག་ནང་འཛུལ་ཞུགས་ཀྱིས་བོད་པའི་ཞབས་ཕྱི་སྒྲུབ་མཁན་གྱི་སྲི་ཞུ་བ་མང་པོ་ཞིག་སྐྱེད་སྲིང་གནང་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་ད་རིང་ང་ཚོ་ས་གནས་ས་ཐོག་ནས་གཏོང་བའི་གི་གནས་ཚུལ་ནང་། བཙན་བྱོལ་ནང་དུ་བོད་ཀྱི་གི་ལྷ་མོ་འཁྲབ་སྟོན་ལ་གཞོན་སྐྱེས་རྣམས་ཀྱིས་གི་སྔར་དང་མི་འདྲ་བའི་གི་དོ་སྣང་ཆེན་པོ་བྱེད་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་བཞུགས་སྒར་རྡ་རམ་ས་ལ་ནས་གཏོང་བའི་གི་གནས་ཚུལ་གྱི་ཉན་རོགས་ཞུ། དེང་སང་བཙན་བྱོལ་ནང་བོད་ཀྱི་ལྷ་མོ་འཁྲབ་སྟོན་ལ་སྔར་དང་མི་འདྲ་བར་གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་གར་རྡ་རམ་ས་ལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པ་དེ་ཕྱི་ལོ་2018ཕྱི་ཟླ་4པ་ཚེས་24ཉིན་མཇུག་སྒྲིལ་གནང་ཡོད་པ་དང་། དུས་རྒྱུན་རྡ་རམ་ས་ལ་ཞོ་སྟོན་སྐབས་མང་ཆེ་བ་རྒན་འཁོགས་ལས་གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོ་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པས་མ་ཚད། ཁོང་ཚོས་དོ་སྣང་དང་དགའ་མོས་ཆེན་པོ་བྱེད་བཞིན་འདུག་རྡ་རམ་ས་ལ་ཞོ་སྟོན་གྱི་ཉིན་མཐའ་མ་ལྟད་མོ་ལྟ་བར་ཡོང་མཁན་བོད་རིགས་གཞོན་སྐྱེས་ཁག་ཅིག་ལ། རྒྱུན་དུ་བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་ག་ཚོད་ཡོད་མེད་དང་། བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་དེ་གལ་ཆེ་ཆུང་ག་འདྲ་ཞིག་མཐོང་གི་ཡོད་མེད་བཅར་འདྲི་ཞུས་ཡོད། བོད་པའི་རིག་གཞུང་ལབ་དུས་ཙམ་པ་ལ་ཡ། བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་དེ་ག་རེ་གསལ་དེ་དེ་ག་དེ་ཆགས་བསྡད་ཡོད་དེ། ཡིན་པ་ཡིན་ནའི་བྱས་ཞོ་སྟོན་དང་ད་ལྟ་ང་ཚོ་གི་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་ག་དེ་རྩ་ཆེན་པོ་དང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ད་དེ་གའི་ཐོག་ལ་ཡ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ལྷ་མོ་འཁྲབ་སྟོན་གནང་མཁན་ཚང་མ་ལ་མཇལ་ཁ་ཅིག་གནང་ཤག་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གཙོ་བོ་དེ་ག་རེ་གསུངས་འདུག་ཞུས་ན། གཅིག་ལྷ་མོ་ལབ་ཡས་དེ་དངོས་གནས་འཛམ་གླིང་ནང་ལོགས་རིག་གཞུང་གཞན་དག་ལ་མེད་པའི་ང་ཚོའི་ད་བོད་པའི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད། འདི་ནང་ལོགས་ལ་ད་ཆོས་དང་འཇིག་རྟེན་གཉིས་ཀ་གི་བསླབ་བྱ་མང་པོ་ཅིག་ལེན་ཡས་ཡོད་རེད་གསུངས་ཤག་བྱས་ཙང་ད་ང་ཚོ་ད་རིང་འདི་ལ་དམིགས་བསལ་དོ་སྣང་བྱས་ནས་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་ཤག་ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་འདི་ད་ལྷ་མོ་འདི་སྔོན་མ་ནས་ན་ང་ཚོ་ཆུང་ཆུང་འོག་ཏུ་ཅིག་སྤོ་རྨོ་གཅིག་པུ་གི་ཟས་ཀྱི་ལྟད་མོ་རུ་ཅིག་རེད་བསམ་གྱི་ཡོད་རེད་བ། དེ་ནས་འདི་འདི་འགྱུར་བ་ཐེབས་བྱས་ག་ལེ་ག་ལེ་གཞོན་སྐྱེས་ཀྱིས་དོ་སྣང་མང་ང་གནང་གི་འདུག་དེ་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཅིག་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ལྷ་མོ་ལྟ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཅིག་ང་ཚོའི་གི་རྒྱལ་རབས་ལོ་རྒྱུས་མར་དེད་པ་ཡིན་ནའི་མེས་པོ་དམ་པ་རྣམས་ཀྱིས་ད་ཅིག་ལྷ་གཞུང་འདི་ལ་ཆ་བཞག་པ་ཡིན་ན་ཅིག་འབྲུག་རྡོ་རྟ་ནོར་རྒྱལ་པོ་གིས་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་དེ་འདྲས་བྱས་མར་ད་ལྟའི་གི་ད་རིག་གཞུང་ལབ་ཡིན་ནའི་ད་ང་ཚོའི་ཉར་ཚགས་བྱས་གལ་ཆེ་ཤོས་དེ་འདི་ཆགས། ཕྱིས་སུ་བཙན་བྱོལ་ནང་བསྡད་པ་ཡིན་ནའི་ད་ཅིག་ང་ཚོ་ལྷ་མོ་གི་ད་ཅིག་ལོངས་སྤྱོད་བྱེད་ཐུབ་པ་རེད། དེ་གའི་ཚང་མ་རིག་གཞུང་ཚང་མ་རྒྱུན་འཛིན་བྱེད་ཐུབ་པ་རེད། བོད་ནང་ཆ་བཞག་པ་ཡིན་ནའི་ད་ང་ཆུང་དུས་ནས་ཅིག་རྡོ་གླིང་ག་འགྲོ་ལྷ་མོ་ལྟ་བསྡད་ཡ་གི་བག་ཆགས་ཕ་མ་མཉམ་དུ་འགྲོ་ཡ་བག་ཆགས་ད་ཅིག་ཡོད་དེ་དུས་ཙམ་པ་ལྷ་མོ་ལབ་དུས་ཙམ་པ་རང་བཞིན་མེད་པ་དབྱིངས་ཅིག་དང་དགའ་སྣང་སླེབས་བྱས་ཅིག་ད་སོ་སོ་ལ་ལྟ་ཡ་གི་གོ་སྐབས་བཟང་པོ་བྱུང་དུས་ཙམ་པ་སོ་སོ་ཡིན་ནའི་རོགས་པ་མང་པོ་ཅིག་མཉམ་དུ་འཛོམས་ལྟ་བྱེད་དུས་ཙམ་པ་འདི་གི་དམིགས་བསལ་གྱི་སེམས་ནང་ལོགས་ལ་སེམས་ཚོར་ཅིག་དགའ་བོ་ཞེ་པོ་ཅིག་ཡོང་ཡ་ད་ཅིག་སྔོན་མ་གི་ཆུང་དུས་ཀྱི་ཚོར་བ་ཅིག་ཡང་སླར་ཡང་དྲན་གསོ་ཡོང་ཡ་འདི་འདྲ་ཞིག་ཡོང་དུས། རྩ་ཆེན་པོ་ཡིན་པ་མ་ཟད་ད་ང་ཚོ་གཞོན་སྐྱེས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ད་དཔེར་ན་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ད་རྣམ་ཐར་མགོ་ཚོས་མི་འདུག་གསུང་གི་འདུག་ར། ཡིན་ནའི་རྣམ་ཐར་དེ་ཡག་པོ་ཅིག་ཉན་པ་ཡིན་ན་ད་དེ་བོད་སྐད་གཙང་མ་ཡིན་པ་དང་། འདི་ད་གདངས་ཐོག་ནས་མར་སྐད་ཆ་ཤོད་ཡོང་དུས་ཡག་པོ་བྱས་ནས་སེམས་གསན་ཐུབ་ན་ད་གོ་བ་ལེན་ཐུབ་ཡས་དང་གོ་སྐབས་ད་སོ་སོའི་ངོས་ནས་སྦྱང་ཡས་ད་དཔེ་གོ་སྐབས་མང་པོ་ཅིག་ང་མཐོང་གི་འདུག་ཞུ་ཡས། ཡང་ཞོ་སྟོན་གྱི་ཉིན་མཐའ་མ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་གནས་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། འཐབ་རྩོད་བྱ་རྒྱུ་ཡི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཧ་ཅང་ཁག་པོ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། བོད་ཀྱི་ལྷ་མོ་འཁྲབ་གཞུང་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་ཕྱི་ལོ་1385ལོར་གཙང་གཞུང་ལ་གསར་གཏོད་མཛད་པ་ཞིག་དང་། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡི་སྐབས་སུ་གླུ་གར་གྱི་རྣམ་པའི་ཐོག་ནས་རྩོམ་རིག་གི་སྒྲུང་གཏམ་ནང་དོན་དུ་བྱས་ནས་སྒྱུ་རྩལ་འཁྲབ་སྟོན་ཞིག་ཏུ་འཕེལ་རྒྱས་བྱུང་བ་ཞིག་ཡིན་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་དེ་དག་ནི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཟུང་དུ་འབྲེལ་བའི་རྣམ་ཐར་ལོ་རྒྱུས་ཤིག་དང་། རྣམ་ཐར་དེ་དག་གི་ཐོག་ནས་ལས་དགེ་སྡིག་དང་ཁྲེལ་ངོ་ཚ། མདོར་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་གནས་ལུགས་མང་པོ་ཞིག་གསལ་བར་བསྟན་པ་ཞིག་ཡིན་དུས། རྣམ་ཐར་དེ་དག་ལས་བོད་མི་རིགས་ཀྱི་བསམ་བློ་ཡི་འདུ་ཤེས་དང་། འཚོ་བའི་གནས་སྟངས་མང་པོ་ཞིག་མཚོན་པ་བྱས་ཡོད་པས་མ་ཚད། རྣམ་ཐར་དེ་དག་དུས་ད་ལྟ་ཡང་བོད་མི་རིགས་ཀྱི་འཚོ་བ་དང་ཁ་འབྲལ་ཐབས་མེད་པ་ཞིག་དང་། འབྲལ་ན་མི་རུང་བའི་རིག་གནས་གལ་ཆེན་ཞིག་ཆགས་ཡོད་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་མི་ཉུང་བ་ཞིག་དེང་སང་མེད་པ་ཆགས་ཟིན་པ་དང་། ད་ལྟ་རྒྱུན་འཛིན་ཐུབ་པའི་འཁྲབ་གཞུང་བཅུ་གྲངས་ཤིག་ཡོད་ཀྱང་། ཡོངས་གྲགས་སུ་བོད་ཀྱི་ལྷ་མོ་ཡི་འཁྲབ་གཞུང་བརྒྱད་ནི། གཟུགས་ཀྱི་ཉི་མ་དང་། འགྲོ་བ་བཟང་མོ། རྒྱ་བཟའ་བལ་བཟའ། སྣང་ས་འོད་འབུམ། པད་མ་འོད་འབར། ཁྱུང་པོ་དོན་ཡོད་དོན་གྲུབ་དང་། དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་བཅས་ཡིན་པ་རེད། འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པའི་ཐོག་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གང་ས་ནས་ཁྱོན་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ནང་ཐའེ་ཝན་གྱི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་གཞོན་པ་ཀྲེང་ཅཱ་ཡོན་གྱིས་རྒྱ་ནག་སྐམ་ས་ཆེན་པོས་བོད་ལ་དབང་སྒྱུར་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་སྣང་བྱས་ཡོད་ཞེས་པའི་དཔྱད་རྩོམ་སྤེལ་བ། ནང་དོན་དུམ་བུ་གཉིས་པ་དེ་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། ཉིན་ མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3་པ་ཡི་ཚེས་30་གི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་གི་དྲ་གནས་ཀྱི་ནང་ལ། ཐའེ་ཝན་གྱི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཡི་དགེ་རྒན་ཆེན་མོ་བ་གཞོན་པ་སྐུ་ཞབས་ཙེང་ཅན་ཡོན་གྱིས་བྲིས་པའི་འགོ་བརྗོད་དུ། རྒྱ་ནག་སྐམ་ས་ཆེན་པོ་གིས་བོད་ལ་དབང་བསྒྱུར་བྱས་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཡི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་བྱེད་པ་ཞེས་པའི་དཔྱད་རྩོམ་ཞིག་བརྒྱུད་བསྐུར་བྱས་འདུག་པས། དེའི་ནང་དོན་དུམ་བུ་གཉིས་པ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་ཡིག་གི་ནང་འཁོད་དོན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་བཙན་བཟུང་བྱས་པའི་དམིགས་ཡུལ་དང་པོ་དེ་ནི་བོད་ལ་ཡོད་པའི་རྒྱལ་སྤྱིའི་འཐབ་ཇུས་ཀྱི་གནས་བབ་དེ་ཡིན་ལ། བོད་ཀྱི་ས་ཁ་མཐོན་པོ་ཡོད་པ་དེ་གིས་འགྲིམ་འགྲུལ་གྱི་ཐོག་ནས་ཨེ་ཤེ་ཡ་ཁུལ་གྱི་རྒྱལ་ཁབ་ཁག་ཏུ་བསྐྱོད་བདེ་པོ་གི་ཐོག་ལ། རྒྱལ་ཁབ་དེ་ཚོ་ཡི་ཆུ་ཡི་གཞུང་ཁོངས་དབང་བསྒྱུར་བྱས་ཆོག་པ་རེད། མ་ཟད་བོད་ནས་མེ་སྒྱོགས་བརྒྱབ་པ་ཡིན་ན་ཡང་། ལྗིད་ཚད་དང་མགྱོགས་ཚད་གཉིས་ལ་བརྟེན་ནས་ནུས་ཤུགས་ཚད་ལས་བརྒལ་བ་ཞིག་འདོན་ཐུབ་པ་རེད། ཡང་བོད་ཀྱི་ས་ཁུལ་དུ་རང་བྱུང་གི་སྐྱེ་དངོས་ཧ་ཅང་ཕུན་སུམ་ཚོགས་པོ་ཡོད་པ་དེ་གིས་ཐད་ཀར་གྱིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱལ་ཁབ་གཞན་དང་ཚོང་འབྲེལ་གྱི་སྐབས་ཀྱི་འགྲོ་སོང་གཏོང་མི་དགོས་པའི་ཐོག་ནས་རྩ་ཆེ་བའི་དངོས་རྫས་ཀྱི་ཐོག་ནས་རྫོགས་རྒྱུ་མེད་པའི་མ་རྩ་རག་གི་ཡོད་པ་རེད་ཟེར་བཀོད་ཡོད། ཡིན་ན་ཡང་བོད་མཐོ་སྒང་དུ་གནས་སྡོད་བྱེད་པའི་བོད་མི་རིགས་དེ་ནི་སྐད་ཡིག་དང་རིག་གཞུང་གང་ཅིའི་ཐད་ནས་རྒྱ་ཧན་མི་རིགས་དང་རྩ་བ་ནས་གཅིག་པ་མ་ཡིན་པ་དང་ཆོས་དད་ཡོད་པའི་མི་རིགས་ཤིག་ཡིན། མ་ཟད་རྒྱ་ནག་གུང་ཁྲན་ཚོགས་པ་དེ་ནི་ལྷ་མེད་སྨྲ་བ་ཞིག་དང་དངོས་པོར་དད་གུས་དང་དྲག་ཤུགས་ལ་རྨོངས་དད་བྱེད་པའི་སྲིད་དབང་ཞིག་ཡིན། དེ་ཡི་རྐྱེན་གྱིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གིས་བོད་ལ་དབང་བསྒྱུར་བྱས་པའི་སྐབས་སུ་ནང་ཁུལ་ལ་བདེ་འཇགས་མ་ཡིན་པའི་རྒྱུ་རྐྱེན་སྦས་ཡོད། ཁོ་ཚོས་རང་རང་གིས་བོད་ནང་དུ་དབང་བསྒྱུར་བྱ་རྒྱུ་དེར་དྲང་བདེན་གྱི་རང་བཞིན་ལྡན་པ་ཞིག་བཟོ་བ་མ་ཟད། དེ་སྲ་བརྟན་ཡོང་བའི་ཆེད་དུ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་སྲོལ་རྒྱུན་ལྡན་པའི་ཆོས་དད་སྲིད་དབང་ལ་དམའ་འབེབས་དང་ཚུར་རྒོལ་བྱས་དང་བྱེད་བཞིན་ཡོད། དཔེར་ན། འབྱོར་མེད་གྲལ་རིམ་གྱིས་ཀྲུང་གོ་རིག་གནས་གསར་བརྗེ་ཆེན་པོ་ཡི་སྐབས་སུ། དམར་སྲུང་དམག་དེ་ཚོ་བེད་སྤྱོད་བྱས་ནས་བོད་ཀྱི་རིག་གཞུང་གནའ་རྫས་ལ་གཏོར་བཤིག་ཚབས་ཆེན་བཏང་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་དེ་སྔོན་ཐའེ་ཝན་གྱི་ནང་ལ་མི་མང་ཚོ་གིས་རིག་གཞུང་སླར་གསོ་དགོས་པའི་འཕྲལ་ཐག་ཤོར་བ་ནང་བཞིན་གྱིས་རྒྱ་གར་གྱི་ནང་ལ་ཡོད་པའི་བཙན་བྱོལ་བོད་མི་ཚོ་ནི་རང་རང་མི་རིགས་ཀྱི་ཆོས་དང་རིག་གཞུང་གི་རྒྱུན་འཛིན་པ་གསར་པ་ཆགས་ཡོད། བོད་ཀྱི་ཆོས་བརྒྱུད་ཁག་གི་བླ་བཙུན་ཚོ་གིས་རྒྱ་གར་གཙོས་པའི་ཕྱི་ཕྱོགས་ཡུལ་གྲུ་ཁག་གི་ནང་ལ་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་གསར་བཞེངས་གནང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་རྒྱུན་འཛིན་བྱས་ཡོད་པ་དང་ཆབས་ཅིག་བོད་ནང་གི་བོད་མི་ཚོ་གིས་ཀྱང་དཀའ་ངལ་ཆེན་པོར་མ་འཛེམས་པར་རིམ་བཞིན་རྒྱ་གར་གྱི་ནང་ལ་འོངས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་གོང་འཕེལ་གཏོང་བཞིན་ཡོད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ཆབ་སྲིད་ལམ་ལུགས་དེར་སྐྱོན་བརྗོད་མང་པོ་ཡོང་བཞིན་ཡོད་པ་ལ་གདོང་ལེན་ཡོང་ཐབས་སུ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་བོད་མི་ཚོ་ཡི་སྣེ་ཁྲིད་ནས་དམངས་གཙོ་ལམ་ལུགས་སུ་བཅོས་བསྒྱུར་གནང་ནས་བཙན་བྱོལ་བོད་མིའི་རྩ་ཁྲིམས་དང་བོད་ཀྱི་མ་འོངས་པ་ཡི་ཆབ་སྲིད་ཀྱི་སྒྲོམ་གཞི། དེ་བཞིན་རྩ་ཁྲིམས་སྙིང་དོན་ཞེས་པ་སོགས་གཏན་འབེབས་གནང་ནས་དམངས་གཙོ་དང་དབང་ཆ་བགོ་བཤའ། དེ་བཞིན་དབང་ཆ་གཙོ་བོ་མི་མང་ལ་དབང་བའི་ལྟ་གྲུབ་ནང་འདྲེན་གནང་བ་དང་འོས་བསྡུའི་ལམ་ལུགས་འདོན་སྤེལ་གནང་བའི་རྗེས་མཐར་ཆབ་སྲིད་ཀྱི་འགན་དབང་དེ་མི་མང་གིས་བདམས་པའི་སྲིད་གཞུང་ལ་རྩིས་སྤྲོད་གནང་ཡོད། མ་ཟད་འཛམ་གླིང་གི་ཐོག་ལ་བོད་བརྒྱུད་ནང་བསྟན་ཁྱབ་སྤེལ་གནང་བ་དང་ཆབས་ཅིག་ཚན་རིག་པ་དང་མཚན་ཉིད་རིག་པ་བ། དེ་བཞིན་ཆོས་ལུགས་ཁག་གི་མི་སྣ་ཚོ་དང་བགྲོ་གླེང་བཀའ་མོལ་གནང་ནས་བྱམས་པ་དང་སྙིང་རྗེ་གོང་སྤེལ་གནང་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་བོད་མི་མང་ལ་འཕྲད་དང་འཕྲད་བཞིན་པའི་དཀའ་སྡུག་དེ་བཞིན་ཚད་མཐོན་པོ་ཞིག་ཏུ་བཞག་སྟེ། དེ་ནི་མི་ཡི་རིགས་ཀྱི་བསམ་བློ་ཡི་དཔལ་ཡོན་གོང་མཐོར་གཏོང་བའི་སྒུལ་ཤུགས་སུ་གྱུར་ཡོད་ལ། ཁོང་ཉིད་ཀྱིས་བོད་བརྒྱུད་ནང་བསྟན་གོང་སྤེལ་བཏང་ནས་འཛམ་གླིང་ཡོངས་སུ་ཁྱབ་ཐུབ་ཡོད་པ་རེད་ལ། དེའི་དབང་གིས་བོད་མི་རིགས་ཀྱི་དཀའ་སྡུག་ལས་དབང་དེར་འཛམ་གླིང་ཐོག་གི་ཤ་ཚ་སྙིང་རྗེ་དང་དོ་སྣང་རྒྱབ་སྐྱོར་ཐོབ་ཡོད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ས་ཁུལ་ཁག་གི་ནང་ལ་སྤྱི་ཚོགས་དམ་དྲག་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་པ་སོགས་བརྒྱུད་ནས། ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བཙན་བྱོལ་བོད་མི་ཡི་གནས་སྟངས་དང་གོང་ས་ཏཱ་ལའི་བླ་མ་མཆོག་གི་དགོངས་དོན་བོད་ནང་དུ་ཁྱབ་པ་ལ་བཀག་འགོག་བྱེད་བཞིན་ཡོད་པ་དེ་ནི་ཐབས་སྡུག་ཞིག་དང་སྤྱོད་ངན་ཞིག་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ བོད་མི་ཚོ་གི་སེམས་ལ་དབང་བསྒྱུར་བྱ་ཐབས་མེད་པ་ལ་བརྟེན་ནས། ཐབས་ཤེས་གང་དྲག་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་ནུས་པ་ཆུང་དུ་གཏོང་ཐབས་བྱེད་བཞིན་ཡོད། ཡིན་ན་ཡང་གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་མི་ཚོ་ཡི་སེམས་ནང་གི་བླ་ན་མེད་པའི་དབུ་ཁྲིད་ཞིག་ཡིན་དུས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཇི་ཙམ་གྱིས་བོད་ཀྱི་ཆོས་ལུགས་ལས་དོན་གྱི་ཐོག་ལ་ཐེ་ཇུས་བྱས་པ་ཡིན་ན། དེ་ཙམ་གྱིས་གང་ཉིད་མཆོག་གི་སྐུ་དབང་དང་གདོང་ཁ་འཇོག་གི་ཡོད། དེ་ཡང་གོ་བདེ་པོ་ཞིག་གི་ཐོག་ནས་བཤད་པ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་དེར་བོད་མི་མང་ཚོ་ཡི་སེམས་ནང་ལ་ཡོད་པའི་དད་པ་དེ་ལ་འཇིགས་སྐྲག་བྱེད་ཀྱི་ཡོད་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་ནང་འཁོད་དོན། གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་སྐྱེས་བུ་དམ་པ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་རྒྱུན་འཛིན་གནང་ནས། བོད་མི་ཚོ་ཡི་དྲག་པོ་གི་ལས་འགུལ་ལ་མོས་མཐུན་མ་གནང་བ་ལ་བརྟེན་ནས། བོད་མི་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ངོ་རྒོལ་གྱི་ལས་འགུལ་དེ་ཡང་2009་ལོ་ཡི་ཕྱི་ཟླ་2་པ་ནས་བཟུང་བོད་མི་ཚོ་གིས་རང་ལུས་མེར་སྲེག་གི་རྣམ་པར་བསྒྱུར་ཡོད་པ་རེད། ལས་འགུལ་དེ་གིས་བོད་མི་ཚོ་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་དགའ་བའི་རྣམ་འགྱུར་དེ་མུ་མཐུད་ནས་གནས་ཡོད་པ་ཞིག་དང་། རྒྱ་ཁྱོན་ཆེ་རུ་འགྲོ་བཞིན་ཡོད་པ་ཞིག་མཚོན་གྱི་ཡོད་ཟེར་བྲིས་ཡོད། ཡང་རྩོམ་སྒྲིག་གི་ནང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བྱ་ཐབས་ནི་སྤྱི་ཚོགས་དོ་དམ་ཆེ་རུ་གཏོང་ཡོད་པ། དཔེར་ན། གཞུང་དང་ལྟ་ཕྱོགས་མི་མཐུན་མི་ཚོར་ལྟ་སྲུང་བྱས་པ་དང་། ཁྲིམས་ཐོག་གི་མནར་གཅོད་བྱས་པ། བོད་ཀྱི་གྲོང་གསེབ་ཁག་ཏུ་རང་ལུས་མེར་སྲེག་གཏོང་མི་ཚོ་དང་ལས་འགུལ་སྤེལ་མི་ཚོ་ཡི་ཐོག་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད། དེ་བཞིན་བོད་དགོན་སྡེ་ཁག་གི་ནང་ལ་ཡང་གུང་ཁྲན་ཚོགས་པ་ཡི་ལས་བྱེད་དང་སྤྱི་བདེ་མི་སྣ། ཉེན་རྟོག་ལས་ཁུངས་ཀྱི་མི་སྣ་སོགས་མངགས་གཏོང་བྱས་པ། ཡང་བོད་ནང་གི་དམངས་ཁྲོད་ཀྱི་སྤྱི་ཚོགས་རྩ་འཛུགས་དང་ཆོས་ཕྱོགས་ཀྱི་ཚོགས་པ་ཡི་ཐོག་ལ་རྡུང་རྡེག་བཏང་ནས། རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་བརྒྱུད་དེ། གོང་ས་ཏཱ་ལའི་བླ་མ་མཆོག་ལ་དམའ་འབེབས་བྱེད་བཅུག་ཡོད་པ་དང་། དེ་མིན་གསར་འགྱུར་བརྒྱུད་ལམ་ཁག་དང་དྲ་རྒྱ་སོགས་ཀྱི་ཐོག་ལ་བོད་ཕྱི་ཕྱོགས་ཀྱི་གནས་ཚུལ་གཙང་བཤེར་དང་བཀག་སྡོམ། བོད་ནང་གི་བོད་མི་ཚོ་ཕྱི་ཕྱོགས་སུ་བསྐྱོད་པར་སྟངས་འཛིན་ཤུགས་ཆེ་བྱས་པ་སོགས་བྱེད་བཞིན་ཡོད། ཁོ་ཚོ་ཡི་བསམ་བློར་གོང་ས་མཆོག་ཚེ་མ་བཞུགས་པའི་སྐབས་སུ་ཁོ་ཚོས་ཏཱ་ལའི་བླ་མ་ཡི་ཡང་སྲིད་བོད་ནང་འཁྲུངས་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚུར་བསྡུ་བསམ་གྱི་ཡོད་པ་རེད་ཟེར་སྐུ་ཞབས་ཙིན་ཅེ་ཡོན་གྱིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འགོ་མཚམས་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་དེ་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་གོང་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚེ་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་རྣམ་པ་ཚོས་ལེ་ཚན་གསན་པ།